བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡང་དེ་རིང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པར་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ཀྱིས་མགོན་པོ་གང་ཉིད་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཕྱིར་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་དོན་བཞིན། མགོན་པོ་གང་ཉིད་མཆོག་གིས་གཉན་འཕྲང་གི་དུས་སྐབས་འདིར་བོད་ཀྱི་བསྟན་པ་དང་འགྲོ་བའི་དོན་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཐུབ་ཀྱི་ཡོད་པ་དང་། སྔར་གྱི་གཟིགས་ལམ་ཁག་ཏུ་དགུང་གྲངས་བརྒྱ་ཕྲག་ལྷག་བཞུགས་རྒྱུའི་མཚན་མ་བྱུང་དོན་ལྟར། དེ་ལྟར་སྐུ་འཚོ་བཞུགས་མཛད་རྒྱུ་ཡོད་པར་བཀའ་བཞེས་བཟང་པོ་མཛད་སོང་། ང་རའི་ཆ་ནས་དེ་ད་ལྟའི་དུས་ཚོད་གཉན་འཕྲང་དེ་འདྲ་ཅིག་ལ་ཡ། ཅིག་ངས་བོད་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཕལ་ཆེར་བྱེད་ཐུབ་ཀྱི་འདུག་ཅིག་གིས་དེ་སྔ་སངས་རྒྱས་ཀྱི་བསྟན་པའི་གོ་ཐོས་མེད་སའི་ལུང་པ་ཚོ་ལ་ཅིག་གིས་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་གསར་པ་སླེབས་ཡག་ཅིག་གིས། ད་མདོར་ན་ཡེ་ཤུའི་ཆོས་པའི་ནང་ལ་སོ་སོའི་ལྟ་གྲུབ་མི་འདྲ་རེད་དེ། ཡིན་ནའི་ཅིག་གིས་བྱམས་པ་དང་བརྩེ་བ་བཟོད་པ་ཟེར་དེ་ཚོ་ཐོག་ལ་ཡེ་ཤུའི་ཆོས་པ་མང་པོ་ཅིག་གིས་དགའ་མོས་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་ངས་ད་ཨ་ནི་བོད་གངས་ཅན་གྱི་ཅིག་གི་བསྟན་པ་དང་འགྲོ་བའི་དོན་ཙམ་མ་ཡིན་པ། ཅིག་འཛམ་བུ་གླིང་འདི་སྒང་གི་ཅིག་གི་གཉུག་མར་གནས་པའི་བློ་གཟུ་བོར་གནས་པ། ད་ཅིག་ཆོས་དད་མེད་མཁན་གྱི་ནང་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་དགའ་པོ་བྱས་བྱས་འདུག་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་ངའི་ངོས་ནས་ཆ་བཞག་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་མི་མང་པོ་ལ་ཡ་ངས་ཅིག་མིའི་སེམས་དགའ་པོ་བཟོ་ཡ། ཨ་ནི་བསླབ་བྱ་གཙོ་བོ་དེ་སེམས་བཟང་པོ་བྱེད་ཡ་ཟེར་བཤད་དུས་ཙ་ནས་མི་མང་པོ་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཅིག་ཡེ་ཤུའི་ཆོས་པའི་ནང་ལ་ཆ་བཞག་ནས་ངོ་ཤེས་པ་མང་པོ་ཞིག་ཡོད། ཅིག་སོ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 འི་ཆོས་ཀྱི་ལྟ་གྲུབ་ཀྱི་གནས་ཚུལ་ཁག་ཁག་རེད། འདི་ང་རྩོད་པ་རྒྱག་གི་མ་རེད་ལ་རྩོད་པ་རྒྱབ་དགོས་དོན་ཡོད་མ་རེད། ཅིག་གང་ལྟར་ཅིག་གི་སེམས་པ་བཟང་པོ་བྱེད་ཡ། ཉམ་ཐག་གི་མི་ལ་ཡ་ཞབས་འདེགས་སྒྲུབ་ཡ་ཟེར་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཡེ་ཤུའི་ཆོས་པ་དེ་ཚོ་གྲས་ཧ་ལས་པའི་ཡག་པོ་རེད་ད། ད་ག་ནང་བཞིན་ངས་ངོ་ཤེས་པ་ཁ་ཆེ། དེ་སྔ་ལྷ་ས་ནས་མི་དགའ་ལྡན་ཕོ་བྲང་གི་གཞུང་གི་མཛད་སྒོ་ཚང་མ་ལོག་ལ་ཡ། ལྷ་སར་ཡོད་མཁན་གྱི་ཁ་ཆེ་སྐྱིད་སྡུག་ཚོས་ཆ་ཆེན་ཞིག་མཛད་སྒོར་ཡོང་གི་རེད། ང་ཆུང་ཆུང་སྒང་ནས་ངས་དེ་ངོ་ཤེས། ཁ་ཆེ་དེ་མཇལ་ཁ་ཡོང་བྱས་ས་ལམ་ས་བྱས་བྱས་ཡོད་རེད། ངས་ཆུང་ཆུང་སྒང་ནས་གོམས་བསྡད་ཡོད་རེད། བྱས་ནས་ད་གང་ལྟར་ཚེ་ངས་ཅིག་གི་མི་ཚེ་འདི་གི་ཅིག་གི་ཆོས་དད་འདྲ་མི་འདྲ་མང་པོ་ཅིག་གི་དགའ་པོ་བྱས་ཅིག་དང་། ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཅིག་ངས་འདི་སེམས་པ་བཟང་པོ་བྱེད་དགོས་ཡ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་གཅིག་གྱུར་ཡིན་བསྡད་པ། ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ། ཨ་ནི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ཞི་བདེ་ཟེར་བ་དེ། ཆོས་དད་ཡོད་མིན་ལ་མ་ལྟོས་པའི་འཛམ་བུ་གླིང་འདི་སྒང་གི་མི་ཐེར་འབུམ་700་ཞིག་འདུག་དེ་ཚང་མ་ལོག་གི་ད་ག་ད་བྱམས་བརྩེ་དགོས་ཀྱི་ཡོད་བསྡད་པ་ཅིག་གི་ད་ཚང་མས་བསམ་ཚུལ་དེ་ཡོད་རེད། ད་ངས་དེའི་ཐོག་ལ་ཡ་ཕན་ཐོགས་ཅིག་གི་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ཨ་ནི་མདོར་ན་ཚན་རིག་པའི་ནང་ནས་ཆོས་ལ་ཡ་དོ་སྣང་མེད་པའམ་ཆོས་ལ་སྐྱོན་བརྗོད་བྱེད་མཁན་དེ་འདྲས་ཀྱིས་ང་དགའ་པོ་ཞེ་དྲག་བྱེད་ཀྱི་རེད། ས་དེ་འདྲས་ཡིན་དུས་གང་ལྟར་འཛམ་བུ་གླིང་འདི་སྒང་གི་ཞིག་གི་ད་ཆོས་དད་ཡོད་མིན་ལ་མ་ལྟོས་པའི་ཞིག་གི་ད་མི་མང་པོ་ཅིག་གིས་ང་དགའ་མོས་བྱེད་ཀྱི་ཡོད་རེད། ངས་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་འདུག་ཨེ་ནི་སྐབས་སུ་བབ་པ་ང་ཚོ་བོད་གངས་ཅན་གྱི་ལྗོངས་རེད། བོད་གངས་ཅན་གྱི་ལྗོངས་ལ་ད་སོ་སོ་ལས་དང་སྨོན་ལམ་གྱི་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་གིས་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ངས་ ཅིག་དངོས་གནས་དྲང་གནས་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་ཞབས་འདེགས་ངེས་ཅན་ཅིག་ད་ངས་སྒྲུབ་ཐུབ་ཀྱི་ཡོད་རེད། ཅིག་ད་ལྟ་ཕན་ཆད་ལ་ཡིན་ནའི། ཨ་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ནི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས་ཟེར། ནམ་རྒྱུན་ཨ་ད་ཚིགས་བཅད་དུ་བཏོན་བསྡད་པ་ནང་བཞིན་ཕལ་ཆེར་དངོས་ཡོད་གནས་ཚུལ་འདི་འདྲ་བཟོ་འདྲ་ཞིག་འདུག་ག། བོད་གངས་ཅན་པ་ཚོ་ཅིག་གིས་ང་ཡང་དགའ་མོས་ཞེ་པོ་ཞིག་དད་པ་དང་ཞེན་ཁོག་འོ་དེ་འདྲ་ཅིག་གི་ཐོག་ནས། བོད་ཆོལ་ཁ་གསུམ་གྱི་བོད་རིགས་ཚོ། ད་བོད་རིགས་གཙོ་བོར་གྱུར་པའི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་བོད་རིགས། བོད་རིགས་བྱས་ནས་ད་གང་ལྟར་དེ་གྱི་ཚང་མ་ལོག་གི་ང་ལ་ཡ་གུས་པ་དང་ཅིག་གི་བརྩེ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་རེད་ས། ངས་དེ་མཐོང་ཡོང་དུས་ཙང་ནས་ཨོ་ད་ང་ཚེ་ཅིག་གི་ངའི་རྨི་ལམ་ལ་ཡ་ཅིག་གི་ལོ་བརྒྱ་ཕྲག་ལྷག་ཙམ་བསྡད་ཡག་གི་མཚན་མ་ཞིག་ཡོང་གི་འདུག་ལ། ང་ལ་ཡུན་རིང་པོ་ཅིག་ངས་འཚོ་བསམ་པ་ཅིག་གི་དཔེ་སེམས་ཤུགས་སྐྱེས་བསྡད་ཀྱི་ཡོད། ཨེ་ནི་ཨ་ད་ཆ་བཞག་ན་གཟུགས་པོ་ཡག་ཐག་ཆོད་ཡོད། ཨེམ་ཆི་ཚོས་ལྟ་དུས་ཡ་གཟུགས་པོ་ཡག་པོ་ཤར་འདུག་ཟེར་གི། ཞེས་ད་གོམ་པ་སྤོས་ནས་ཕར་ཚུར་ཕྱིན་པའི་ཁ་ཐུག་ལ་པུས་མོ་འཕྲོག་ཚོར་བྱེད་ཀྱི་མ་གཏོགས་གཞན་ག་གེ་ཡོད་མ་རེད། བྱས་ཙང་ཨ་ད་བར་དུ་ངས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ངས་ཞབས་འདེགས་གང་འཚམ་བསྒྲུབས་པ་རེད་ལ། ད་དུང་ཡིན་ན་ཡང་ལོ་བཅུ་ཕྲག་གཅིག་གཉིས་དེ་འདྲས་ངས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོ་ཨེ་ནི་ཐུགས་བློ་བདེ་པོ་བྱས་ནས་བཞུགས་རོགས་གནང་། ༸གོང་ས་མཆོག་གིས་སྐབས་དེར་ད་དུང་མགོན་པོ་གང་ཉིད་མཆོག་གིས་སྐུ་ཚེ་ནང་གི་ངལ་བ་ཆེ་གྲས་ཀྱི་ལེའུ་དེ་རྫོགས་པ་ལྟ་བུར་གྱུར་ཡོད་པར་བཀའ་སྩལ་བ་དང་འབྲེལ། ང་ཚོ་འདིར་རྒྱ་གར་གྱི་ས་ཁུལ་ཞིག་ཏུ་ལྷན་འཛོམས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་པ་བཞིན། མ་འོངས་པར་བོད་ཀྱི་རྒྱལ་ས་ལྷ་སའི་ལྷ་ལྡན་གཙུག་ལག་ཁང་གི་ཉེ་འཁྲིས་སུ་ཆགས་པའི་རྩེ་པོ་ཏ་ལའི་བཞུགས་ཁྲིའི་གླིང་གར་ཡང་དེ་ལྟར་གནང་རྒྱུ་ཡོང་བར་ཐུགས་རེ་ཡོད་པར་བཀའ་སྩལ་བཟང་པོ་གནང་རྩིས་མཛད་ཡོད། ངའི་མི་ཚེ་འདིའི་ནང་ལོགས་ལ་དཀའ་ངལ་ཆེན་པོ་མྱོང་ཡག་གི་ལེའུ་འདི་རྫོགས་ལ་སོང་འདུག་ད་དངོས་གནས་དྲང་གནས་ཀྱི་རིམ་པས་རིམ་པས་ཀྱི་འཛམ་བུ་གླིང་མི་མང་གི་གོ་རྟོགས་དེ་ཆེ་རུ་ཕྱིན། ཨ་ནི་དངོས་ཡོད་གནས་ཚུལ་འདི་ཇེ་གསལ་ཇེ་གསལ་ཕྱིན་པའི་ཁ་ཐུག་ལ་བོད་ཀྱི་བདེན་མཐའ་ཁོ་གསལ་ཡོང་ཡག་ཅིག་ཆགས་ཡོང་གི་འདུག་ག། བོད་ཀྱི་བདེན་མཐའ་གསལ་ཟེར་ནས་ངས་དེ་རང་བཙན་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་བདེ་སྐྱིད་འདི་བོད་རང་གི་དཔེ་བདག་པོ་གཙང་མ་རྒྱབ་ཐུབ་ཡ་ཞིག་གི་རང་སྐྱོང་མིང་དོན་མཚུངས་པ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་རྒྱ་ཧོར་བོད་གསུམ་ཚང་མ་ལོག་ལ་ཡ་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་ཞིག་གི་སེམས་ཤུགས་སྐྱེ་བསྡད་ཀྱི་ཡོད། ཨེ་ཏན་ཏན་ངས་ཨ་འདྲ་བསམ་བློ་སྦུག་སུ་དོག་བསམ་བློ་བཏང་གི་ཡོད་མ་རེད། རྒྱ་ཆེ་ས་ནས་བསམ་བློ་བཏང་བྱས་འགྲོ་བསྡད་དུས་ཕལ་ཆེར་ངས་མི་ཚེ་རིང་པོ་ཞིག་བསྡད་ནས་ག་ད་ཅིག་གི་བོད་གངས་ཅན་པ་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་འདི་དང་འཛམ་བུ་གླིང་གི་མི་ཚང་མ་ལོག་ད་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་གི་ཅིག་གི་དགའ་པོ་བྱེད་ས་ཅིག་གི་ད་མི་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཐོག་ནས་ཅིག་ང་ཚོ་པའི་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གི་འདི་ངས་འབད་རྩོལ་བྱེད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་ཞི་བདེ། མིང་དོན་མཚུངས་པ་ཅིག་གི་ཞི་བདེ། གོ་མཚོན་མེད་པའི་འཛམ་བུ་གླིང་། ད་མཐའ་གཅིག་ཏུ་ནང་སེམས་རྒྱུད་བྱམས་བརྩེའི་ཐོག་ནས་ཞི་བདེ་ཡོད་པ་ཅིག་དང་ལག་ལེན་གྱི་ཐོག་ནས་གོ་མཚོན་ཨ་ནི་དམག་གི་དེ་འདྲའི་ག་གེ་མེད་པ་ཅིག་གི་དེ་འདྲ་ཅིག་གི་ད་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ཡག་པོ་ཞིག་ཡོང་ཐུབ་ཡ་ངས་སྨོན་ལམ་རྒྱབ་ཀྱི་ཡོད་ལ་ཕལ་ཆེར་འགྲུབ་ཡག་གི་བཟོ་འདུག་ཨ་ནི། བྱས་ཙང་ང་འདུག་སེ་ད་མི་ལུས་ཤིག་ཐོབ་ནས་ཡོད་བསྡད་པ་དེ། འཚོ་བའི་འཚོ་གོས་ཆོད་པའི་བཟོ་འདྲ་ཞིག་གིས། ང་རའི་སེམས་ལ་ཡ་ཕལ་ཆེར་སྤོབས་པ་རྙེད་ཀྱི་འདུག་ཁྱེད་རང་ཚང་མ་ལོག་དེ་རིང་འདི་ཨ་ནི་ཅིག་ཚེ་སྲོག་དང་འབྲེལ་བའི་ཐོག་ནས་ཨ་ནི་བརྟན་བཞུགས་གནང་བྱས་འདུག་སེ་རེད། འོ་ད་འདི་གིས་ཅིག་ཚེ་གི་བར་ཆད་ཞི་ནས་ཚེ་རིང་དུ་གནས་ཡ་ལ་ཡ་ཏན་ཏན་ཕན་ཐོགས་ཡོད་རེད། ཁྱེད་རང་ཚང་མ་ལོག་གཙོ་བོ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི། ད་གང་ལྟར་ང་རང་ཚོ་བོད་པ་གཙོ་བོར་གྱུར་པའི་ཅིག་ང་དགའ་མོས་བྱེད་མཁན་དེ་གི་དགའ་མོས་ཇི་ཙམ་ཡོད་པ་དེའི་ཚོད་ཀྱིས་སོ་སོའི་མི་ཚེ་དེ་ཡི་མི་ཚེ་བཟང་པོ་ཅིག་གི་ཕྲག་དོག་དང་ང་རྒྱལ་དང་འགྲན་སེམས་དང་དེ་འདྲའི་གི་ཐོག་ནས་ཕྱིན་པ་ཡིན་ན་དེ་ང་དགའ་མོས་བྱེད་པའི་དོན་དག་ཚང་གི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་བྱམས་པ་དང་བརྩེ་བ་ཟེར་དེ་འདྲའི་གི་ཐོག་ནས་ཨ་ནི་མི་ཚེ་སྐྱེལ་ཡ་ཅིག་བྱེད་ཀྱི་ཡིན་ན་ཨ་ནི་ང་དགའ་མོས་བྱེད་པ་དང་ཁོ་མིང་དོན་མཚུངས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཚང་མས་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ང་ཚོ་དུས་ཚོད་གཉན་འཕྲང་ཞེ་པོ་ཅིག་འདུག་ཕྱིན་པ་རེད་དེ། ཡིན་ནའི་ངས་དེ་གང་ཟག་གི་པའི་མོས་གུས་བཅས་ཞུས་ཡོད། སླད་ཀྱང་ལོ་ཅིག་20 30འི་རིང་ལ་ཡ་ངས་ཅིག་སངས་རྒྱས་ཀྱི་བསྟན་པ་འཛམ་གླིང་ཞི་བདེ། བྱེ་བྲག་ཏུ་བོད་རང་གི་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ཨ་ནི་རིམ་པས་ཀྱི་དེ་རིང་ང་རང་ཚོ་དེ་རྒྱ་གར་གྱི་ས་ཁུག་ཅིག་ལ་ཡ་ང་ཚོ་ཚོགས་པ་ནང་བཞིན་ཅིག་གི་བོད་གངས་ཅན་གྱི་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་ད་ཉེ་འདབས་དེ་རྩེ་ཕོ་བྲང་གི་མདུན་གྱི་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། འོ་ད་དེ་ང་ཚོ་རུབ་རུབ་བྱས། ཨེ་ནི་ཁྱེད་རང་ཚོའི་ཅིག་གི་བརྟན་བཞུགས་ཚེ་ཆོག་དེ་འདྲ་གསུངས། ངས་ཡི་སྨོན་ལམ་ཡག་པོ་ཞིག་བརྒྱབ། འོ་འདུག་བྱས་ཅིག་ཕལ་ཆེར་ད་ཡོང་ཡག་གི་རེ་བ་ཡོད་པའི་བཟོ་ཞིག་འདུག་ང་ཡི་སེམས་ཤུགས་སྐྱེད་དེ་ཡོད། ཁྱེད་རང་ཚང་མ་ལོག་གི་ཨེ་ནི་སྙིང་སྟོབས་ཡར་སྐྱེད་བྱས་ཧུར་ཐག་པ་དང་གནང་ཤོག་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཕྱི་ཟླ་12པའི་ཚེས་22ཉིན་ཞབས་སོར་བདེ་བར་འཁོད་པ་དང་འབྲེལ། ཚེས་29ནས་31བར་བོད་མིའི་གཙོ་བོར་གྱུར་པའི་འཛམ་གླིང་གི་ཡུལ་གྲུ་འདྲ་མིན་60ལྷག་ནས་ཕེབས་པའི་ཆོས་ཞུ་བ་7000བརྒལ་བར་ཡང་བཀའ་ཆོས་སྩལ་བ་མ་ཟད། ཕྱི་ཟླ་དང་པོའི་ཚེས་1སྟེ་ཕྱི་ལོ་གསར་པའི་ཉིན་རི་བོ་དགེ་ལུགས་པའི་ཆོས་བརྒྱུད་འཛིན་པ་ཡོངས་ནས་ཀྱང་མགོན་པོ་གང་ཉིད་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཕྱིར་བླ་མ་མཆོད་པའི་ཆོ་གའི་ཐོག་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་པ་རེད། ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་